ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་230་དེ་ཅིག་ཟེར་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་230་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེར་འབྲེལ་བ་ཡོད་རྒྱུ་ད་གནས་ཚུལ་གསར་བ་ཡིན་ན་ཡང་དེར་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ནང་ལ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་དམག་ས་ལབ་ཡོད་སྐབས་སུ་ད་རྡོག་རྡོག་ག་པར་ལབ་ཀྱི་རེད་ཟེར་ན། ད་ད་ལྟ་ང་ཚོ་ཡུཀ་རེན་ཤར་དང་ཨ་ནི་ལྷོ་གཉིས་ལ་ལབ་བསྡད་ཀྱི་ཡོད་རེད། ད་དེ་ཡང་གང་ལྟར་མདང་དགོང་དེ་རིང་ནང་ལ་ཡིན་ན་ཡང་མ་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཨ་ནི་ཤུགས་ཆེ་ཆེ་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་ལྷོ་གཉིས་ལ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་ང་ཚོ་ག་ཚོད་ད་དེ་དམག་ས་རང་དང་འབྲེལ་བ་ཡོད་གནས་ཚུལ་དེ་ཚོ་ཡང་གང་ལྟར་ད་ཡོང་ས་གཙོ་བོ་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ཨ་ནི་ལྷོ་དེ་ཚོ་ནང་ལ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ཡུཀ་རེན་ཤར་ནང་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ཕེ་ཤར་གྱི་ནང་ལ་ཨ་ནི་ད་དེ་འདྲ་ང་ཚོ་ར་ཤི་ཡའི་དམག་མི་དེ་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཤུགས་ཆེ་ཆེ་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་གྱི་དེ་འདྲ་ས་ཁུལ་ཌོན་བཱས་ལབ་མཁན་དེ་ནང་ལ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་སྤྱིར་བཏང་དེ་འདྲ་ཌོན་བཱས་ནང་ལ་ད་ཤུགས་ཆེ་ག་ཚོད་འཛིང་གི་ཡོད་མེད་སྐོར་ལ་ད་སྤྱིར་བཏང་དེ་འདྲ་ངས་མདང་དགོང་བརྙན་ཐུང་དེ་འདྲ་29ནང་ལ་ད་སྐད་ཆ་ཐུང་ཐུང་བཤད་ད་བཤད་ཡོད་རེད་བ། ད་གང་ལྟར་འདི་བཤད་པ་ནང་ལྟར་རེད། གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཕེ་ནང་ལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ད་ཉི་མ་ཉི་མ་ལ་འཛིང་བསྡད་ཀྱི་ཡོད་རེད་བ། དཔེར་ན་དེ་འཛིང་གི་ཡོད་པ་དང་ད་དེ་གསལ་བོ་དེ་ག་འདྲ་བྱས་ལབ་ན། ཨ་ནི་ད་ད་མདང་དགོང་དུ་གནས་ཚུལ་ག་རེ་ཐོན་གྱི་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ད་ར་ཤི་ཡའི་ངོས་ནས་ད་ད་ད་ཕེ་ད་ད་ཌོན་བཱས་ནང་ལ་ད་ཁོ་ཚོ་གི་ག་རེ་བེད་སྤྱོད་བྱེད་ཐབས་ཤེས་བྱེད་འདུག་ལབ་ན། ད་ད་ད་ར་ཤི་ཡའི་ཟེར་རྒྱུ་དེ་འདྲ་གི་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ད་ད་Su-35ལབ་ཡིན་དེ་འདྲ་གི་ད་དེ་གནམ་གྲུ་ཞེད་སྣང་ཚ་བོ་ཡོད་འདུག་བ། འོ་དེ་གི་གནམ་གྲུ་དེ་གང་ལྟར་ད་ས་ཁུལ་ཌོན་བཱས་ནང་ལ་བེད་སྤྱོད་ཤུགས་ཆེ་བོ་བྱས་དེ་འདྲ་གི་གང་ལྟར་ཁོ་ཚོས་ཕེ་འཆར་གཞི་བཏིང་ཡས་ཡིན་ན་ཡང་མ་དེ་འདྲ་གང་ལྟར་བེད་སྤྱོད་བྱེད་ཀྱི་འདུག་ལབ་ཡིན་དེ་འདྲ་གི་གནས་ཚུལ་ཞིག་དེ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་དེ་ས་ཁུལ་ཌོན་བཱས་ནང་ལ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་གི་ཡོད་རེད། དཔེར་ན་དེ་གི་གནམ་གྲུ་དེ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ད་ལྟ་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་དེ་འདྲ་གི་ཡུཀ་རེན་གྱི་དམག་སྒར་ཡིན་ན་རེད། ཡང་མ་དེ་འདྲ་ཡུཀ་རེན་གྱི་མཚོན་ཆ་ཡང་མ་དེ་འདྲ་ཡུཀ་རེན་གྱི་དེ་རིགས་ད་དམག་མི་འདུག་བ། འོ་ཁོང་ཚོ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ན་ཡང་མ་ན་ཁོང་ཚོ་ལ་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཆེད་དུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་གི་གནམ་གྲུ་ཡང་གང་ལྟར་བེད་སྤྱོད་བྱེད་ཀྱི་འདུག་ལབ་ནས་དེ་འདྲ་གནས་ཚུལ་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ཌོན་བཱས་ནང་ལ་གཏོར་སྐྱོན་ག་ཚོད་བཏང་གི་ཡོད་དམ་མེད་ད་ད་ལྟ་མདང་དགོང་ཐོག་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངས་སྐད་ཆ་བཤད་སོང་། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་མདང་དགོང་དེ་ད་ད་ཁའི་ཉི་མ་གཟའ་ཉི་མ་ཉིན་ད་ག་རང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་ཌོན་བཱས་ནང་ལ་ཨ་ནི་ད་ང་ཚོ་མེ་ཤུགས་འཕུར་མདའ་དང་སྤྱིར་བཏང་གི་མཚོན་ཆ་བསྡོམས་པའི་གང་ལྟར་400ཙམ་དེར་ད་གཡུག་བཞག་ལབ་ད་རེད་བ། ད་གང་གཏོར་སྐྱོན་བཏང་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ཕ་གི་ནང་ལ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་ངེས། ཨ་ནི་འཛིང་ངེས་དེ་ནང་ལ་གང་ལྟར་ཕན་ཚུན་གཉིས་ཀ་ལ་གཏོར་སྐྱོན་ཞེ་པོ་ཐེབས་པའི་དེ་འདྲ་ཡི་གང་ལྟར་ད་ཕའི་གནས་ཚུལ་བཟོ་འདྲ་ཅིག་ཡོང་གི་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་དུ་ད་ལྟ་འདི་ག་རེ་ཟེར་ད་འདི་ར་ཤི་ཡའི་བདེ་སྲུང་བཀའ་བློན་ནས་ད་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡང་དེ་གི་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ད་ད་འདི་མདང་དགོང་དུ་ད་ལྟ་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་དམག་སྒར་ཡིན་ན་ཡང་མིན་ན་ཡུཀ་རེན་གྱི་མཚོན་ཆ་དེ་ཚོ་ལ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་ལབ་ནས་དེ་འདྲ་གི་ད་ཁྱབ་བསྒྲགས་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་གང་ལྟར་དེ་ག་ཚོད་ཅིག་ཕའི་ཁ་ལོ་བདེན་པ་ཡིན་ན་མིན་ན་གང་ལྟར་དེ་འདྲ་གི་ཁྱབ་བསྒྲགས་ཅིག་བྱེད་དེ་ཡོད་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་ངེས་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་དེ་ནས་མར་ད་ང་ཚོ་ཡུཀ་རེན་ལྷོ་ནང་ལ་ཅིག་ལྟ་ག་འགྲོ་བ་ན། ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ཡུཀ་རེན་ལྷོ་གི་གནས་སྟངས་འདྲ་བོ་དེ་ག་རེ་འདྲ་ཆགས་བསྡད་ལབ་ན། ད་ལྷོ་གི་ནང་ལ་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་དེ་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་གང་ལྟར་ད་རྒྱུག་ཆུ་གཅིག་གི་ད་གང་ལྟར་ཕྱེད་ཀ་བཏང་རྒྱུ་ཆགས་བསྡད་ཡོད། ད་དེ་ཡང་རྒྱུག་ཆུ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ཁེར་སོང་གི་ས་ཁུལ་ཁེར་སོང་ནང་ལ་ཡོད་དེ་འདྲ་གི་དེ་ནི་པུ་རོ་ལབ་མཁན་དེ་ནི་པུ་རོ་རྒྱུག་ཆུ་རེད། ཡང་དེ་ནི་པུ་རོ་རི་ཝར་ལབ་མཁན་དེ་འདྲ་རྒྱུག་ཆུ་འདུག་ཨ། འོ་དེའི་རྒྱུག་ཆུ་དེ་གི་ཤར་ནུབ་གཉིས་ལ་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་དེ། དཔེར་ན་ནུབ་དེ་ལ་ཡུཀ་རེན་དམག་མི་ཡོད་རེད། ཤར་དེ་ལ་ད་ར་ཤི་ཡའི་དམག་མི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁོ་གཉིས་ད་ལྟའི་ཆ་ལ་རྒྱུག་ཆུ་དེ་གི་ཕྱེད་ཀ་བཏང་ཡོད་རེད་ཆགས་བསྡད་ཡོད་རེད་བ། ད་གང་ལྟར་རྒྱུག་ཆུ་དེ་དཀྱིལ་མ་ལ་རྒྱུག་ཆུ་དེ་ཡོད་པ་ཡིན་ན་ཡང་གང་ལྟར་ཁོ་གཉིས་བར་ལ་དེ་འདྲ་གི་འཛིང་ཡས་བཟོ་འདྲ་ཡིན་ན་ཕར་ཕན་ཚུན་བར་གཏོར་སྐྱོན་བཏང་དེ་ཨ་ནི་ད་རུང་ཡང་གང་ལྟར་མཚམས་དེར་གས་བཞག་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་གང་ལྟར་ མདང་དགོང་ཐུག་པ་ཡིན་ན་ཡང་མིན་ན་གང་ལྟར་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་རྒྱུག་ཆུ་དེ་གི་ཤར་ནས་ཚུར་ནུབ་ལ་གང་ལྟར་གཏོར་སྐྱོན་ཞེ་པོ་བཏང་ཡོད་འདུག་ལ། ད་གཏོར་སྐྱོན་བཏང་ང་དེ་ལ་གང་ལྟར་ད་ནི་ང་ཚོ་དེ་འདྲ་ཡུཀ་རེན་གྱི་དམག་སྒར་དེ་འདྲ་ཡིན་ན་ཡང་མིན་ན་དེ་གང་ལྟར་ཡུཀ་རེན་གྱི་མི་མང་དཀྱུས་མ་དེ་ས་ཡི་དེ་འདྲ་ད་ཐོག་བརྩེགས་ཁང་ཆེན་ཡ་རུ་བ། འོ་དེ་ཚོ་ལ་གཏོར་སྐྱོན་གང་ལྟར་ཉི་མ་ཉི་མ་ལ་བཏང་ཡོང་གི་ལ་རུ་བ། ཨ་ནི་ད་དེ་ར་ཤི་ཡས་གཏོར་སྐྱོན་བཏང་ང་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ཕར་གཏོར་སྐྱོན་བཏང་ཡ་དེ་ཁོ་ད་གསལ་པོ་གསལ་རྐྱང་ཆགས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེ་དེ་འདྲ་ང་ཚོ་ཁེར་སོང་གི་ནང་ལོགས་ཡང་ད་གང་ལྟར་ཌོན་བྷ་སི་ལ་ཤུགས་ཆེ་བོ་འཛིན་གྱི་མེད་བ། ཡང་གང་ལྟར་ཕེ་ནང་ལ་གང་ལྟར་རྦད་དེ་འཛིན་གྱི་མེད་བ་ད་གལ་མ་རེད་ཤག་རུ་བ། དེ་བྱས་ན་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟ་སྤྱིར་བཏང་དེ་འདྲ་ཡུཀ་རེན་གྱི་དེ་འདྲ་ད་ད་ལྟ་གྲོང་ཁྱེར་ལྟེ་བ་དེ་འདྲ་ཁེར་སོང་དེ་ཚུར་ཡུཀ་རེན་དམག་མི་ལེན་བྱས་ད་དེ་འདྲ་གཅིག་གཉིས་ཤིག་ག་ལ་གང་འཚམ་འགྲོ་རུ་བ། ད་དེ་འགྲོ་བ་ན་ག་རེ་བྱས་ནས་ད་ཡུཀ་རེན་གྱི་དམག་མི་དེ་རྒྱུག་ཆུ་དེ་ཕར་བརྒལ་བྱས་ཨ་ནི་ར་ཤི་ཡའི་དམག་མི་དེ་འཛིང་ག་འགྲོ་ཡ་དང་ཡང་མིན་ན་ཕར་འཛིང་བྱས་ཨ་ནི་རྒྱུག་ཆུ་ཡི་ད་ལྟ་ད་ཤར་ཕྱོགས་དེ་ཚུར་ག་རེ་ཞིག་ལེན་གྱི་ཡོད་མ་རེད་ལབ་མཁན་དེ་སྐོར་ལ་ཡང་ང་ཚོ་ཅིག་ཐུང་ཐུང་ཅིག་གོ་ཟིན་ན་བསམ་འདུག་བ། ད་དེ་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་དམག་མི་ནས་རྒྱུག་ཆུ་དེ་ཕར་ག་རེ་བྱས་བརྒལ་གྱི་ཡོད་མ་རེད་ལབ་ན། ཨ་ནི་ད་དེ་གི་ས་ཁུལ་ཁོ་རང་གི་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་གནམ་གཤིས་དེ་ཞེ་པོ་འགྱུར་བ་འགྲོ་འདུག་ལབ། ད་ད་དུང་གནམ་གཤིས་འགྱུར་བ་འགྲོ་འདུག་རྡོག་རྡོག་ག་ལ་ས་གནམ་གཤིས་ཞེ་པོ་སྡུག་ཅག་ཆགས་འགྲོ་འདུག་ལབ་བ། གྲང་མོ་ཞེ་པོ་ཆགས་ཡང་མིན་ན་ཆར་པ་གི་བཟོ་འདྲ་བཏང་ཡ་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་དེ་ཨ་ནི་དེ་རྒྱུག་ཆུ་དེ་བརྒལ་བྱས་ཕར་ར་ཤི་ཡའི་དམག་མི་ལ་འཛིང་ཡས་ཡིན་ན་ཡང་མིན་ན་ཕར་འཛིང་བྱས་ཨ་ནི་དེ་ས་ཆ་དེ་ཚུར་ལེན་ཡས་དེ་ཏོག་ཙམ་ཁག་པོ་ཆགས་ཤག་ལབ་རེད་བ། ཨ་ནི་ད་དེའི་མཉམ་དུ་ཡང་ད་ང་ཚོ་རྒྱུ་མཚན་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ཡང་དེ་རྒྱུག་ཆུ་དེ་ཕར་བརྒལ་བྱས་འགྲོ་བ་ཆགས་ན་ཨ་ནི་ཡང་ཕའི་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ང་ཚོ་ག་ལ་ང་ཚོ་ཡི་ད་གཉིད་འགྲོ་དེར་བཙུགས་ཡས་ཡིན་ན་ཡང་དེ་འདྲ་ལྐོག་ཇུས་དེ་འདྲ་མང་པོ་བཤམས་བྱས་ཕའི་ནང་ལ་ཡང་ཁོ་དཀའ་ངལ་ཞེ་དྲག་ཚོ་ཡོང་དེ་ཡོང་བའི་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ག་འདྲ་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་དེ་ནི་ཕར་བརྒལ་དེར་གལ་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་ང་ཚོ་ཡུཀ་རེན་ལྷོ་ཡི་དེ་འདྲ་ཁེར་སོང་གི་ནང་ལ་ཨ་ནི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་ག་རེ་ཡིན་ནའང་དེ་འདྲ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་རེད། ཡང་མིན་ན་དེ་འདྲ་དམག་ས་རང་གི་གནས་སྟངས་དེ་ད་དེ་འདྲ་འདྲ་པོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེན་པོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དེ་ནང་ལོགས་ལ་ད་དེ་འདྲ་གི་འགྱུར་བ་གལ་ཆེ་བོ་ལ་ཡང་དེ་འདྲ་གི་ད་དེ་གནས་ཚུལ་རྙོག་དྲ་ཅན་ཞིག་ག་རེ་ཡོང་གི་ལབ་ན། ད་དེ་ད་ལྟ་ང་ཚོ་ཨི་རན་གྱི་ངོས་ནས་དེ་འདྲའི་ར་ཤི་ཡ་ལ་གང་ལྟར་རོགས་པ་ཤུགས་ཆེ་བོ་བྱས་ཡོད་དེ་འདྲ་གི་གནས་ཚུལ་ཞིག་ཁ་སང་མ་བྱུང་ཡོད་རེད་བ། ད་དེའི་རོགས་པ་དེ་ཡང་གང་ལྟར་ད་ལྟ་ཨི་རན་གྱི་ངོས་ནས་ད་ལྟ་ཨི་རན་གྱི་ཟེར་རྒྱུ་དེ་འདྲའི་ང་ཚོ་ད་ཨིན་ཇིའི་སྐད་ནས་ཤོད་ན་ཌྲོན་ཡང་མིན་ན་ང་ཚོ་བོད་སྐད་ནས་ཤོད་ན་མི་མེད་གནམ་གྲུ་ལབ་མཁན་དེ་འདྲ་གི་ཨི་རན་གྱི་ཟེར་རྒྱུ་དེ་འདྲ། ཀ་མི་ཀ་ཟི་མི་མེད་གནམ་གྲུ་ཡང་མིན་ན་ཀ་མི་ཀ་ཟི་ཌྲོན་ལབ་མཁན་དེ་འདྲ་མང་པོ་ཞིག་གང་ལྟར་ཕར་ར་ཤི་ཡ་ལ་སྤྲད་ཡ་ཡིན་ན་རེད། དེ་ཡང་མིན་ན་ར་ཤི་ཡ་ལ་ཕར་བཙོང་ཡ་དེ་འདྲ་བྱས་རྗེས་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་བེད་སྤྱོད་བཏང་རྗེས་ཚུར་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད་ཡིན་པའི་དེ་འདྲའི་གནས་ཚུལ་ཞིག་ཁ་སང་ཉི་མ་ཅིག་བྱུང་ཡིན་པ། འོ་དེ་བྱུང་བ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆར་ད་དེ་དང་འབྲེལ་བ་ཡང་དེ་རིང་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ད་དེའི་གནས་ཚུལ་དེ་ག་རེ་ཡིན་གྱི་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་གསལ་བསྒྲགས་བཟོ་ཡ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ཨི་རན་གྱི་མི་མེད་གནམ་གྲུ་དེ་ཨ་ནི་ད་ར་ཤི་ཡའི་ནང་ལ་བཟོ་གི་ཡིན་ལབ། ད་2023ནས་འགོ་ཚུགས་ཤག་རེད་བ། ད་2023ལ་ཡི་སྐབས་སུ་ད་སླེབས་འགྲོ་ཡ་རེད། ད་ང་ཚོ་དེ་ཉི་མ་ཁ་ཤས་ཤིག་ཡ་མ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་མི་མེད་གནམ་གྲུ་དེ་ཨ་ནི་ར་ཤི་ཡའི་ནང་བཟོ་ཡིན་ལབ་རེད་བ། ཨ་ནི་ད་དེ་བཟོ་ཡ་ལ་ག་ད་ཨི་རན་གྱི་ངོས་ནས་དེ་གི་རོགས་པ་བྱས་ཡིན་ན་རེད། ཡང་མིན་ན་ཨི་རན་གྱི་དེ་གི་ད་བཟོ་མཁན་གྱི་དེ་རིང་ཨིན་ཇི་ནི་ཡར་འགྲོ་ཡ་རེད་བ། ཨ་ནི་ཁོ་ཚོ་མཉམ་དུ་གང་ལྟར་ཕར་མཉམ་རུབ་བྱས་ནས་ཨ་ནི་དེ་བཟོ་གི་ཡིན་ལབ་ནས་དེ་རིང་གི་ད་ཁྱབ་བསྒྲགས་བཟོ་ར་ཡིན་ན་དེ་རིང་གི་གཏན་འཁེལ་བཟོ་ར་ཞིག་ད་ལྟའི་ཆ་ལ་བྱེད་བསྡད་ཀྱི་རེད་བ། འོ་དེ་གི་ཤུགས་ལ་ད་དོ་དོ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་གང་ལྟར་ཨི་རན་དང་ཨ་ནི་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཨ་ནི་ག་ལ་གང་འཚམ་ད་ཟབ་རུ་འགྲོ་ཡ་ཡིན་ན་ཡང་མིན་ན་ག་ལ་གང་འཚམ་ཕར་ཚུར་ཏིག་ཁ་ལོ་ད་ཉེ་བོ་ཞེ་བོ་ཆགས་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཨི་རན་ལབ་མཁན་དང་ར་ཤི་ཡ་ལབ་མཁན་དེ་ལོ་རྒྱུས་སྒང་ལྟ་བ་ཡིན་ན་ཨ་ནི་ད་དེ་འདྲ་གི་འཆམ་པོ་ཡིན་ན་ཡང་མིན་དེ་འདྲ་གི་འབྲེལ་བ་ཕར་ཚུར་དེ་འདྲ་གི་ཉེ་བོ་རེད། ཡང་མིན་དེ་འདྲ་གི་ཟབ་པོ་དེ་དམིགས་བསལ་གང་ཡང་ཡོད་མ་རེད་བ། ད་ཡིན་ན་ག་ད་ད་ལྟའི་ཆར་ད་ལྟ་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ཡང་མིན་ན་ང་ཚོ་དམིགས་སུ་བཀར་བྱས་ས་ཁུལ་ཆབ་སྲིད་ཀྱི་དེ་འདྲ་གི་འཕོ་འགྱུར་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ཨི་རན་དང་ར་ཤི་ཡ་གཉིས་དེ་ཉེ་རུ་འགྲོ་གི་ཡོད་རེད། ད་སྤྱིར་བཏང་དེ་ཉེ་རུ་འགྲོ་ཡ་ལ་སྤྱིར་བཏང་དཀའ་ངལ་ཞེ་པོ་ཡོད། ད་དཀའ་ངལ་ག་རེ་ལབ་ན་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ག་ཚོད་ཅིག་གནོན་ཤུགས་སྤྲད་ཡོད་རེད། ཨ་ནི་གནོན་ཤུགས་སྤྲད་པ་ཙམ་མ་ཟད་དཔལ་འབྱོར་གྱི་ཉེས་པ་ག་ཚོད་བཏང་གི་རེད། ད་ར་ཤི་ཡ་དང་བཞག་ཞོར་བ་ཨ་ནི་ཨི་རན་ལ་ག་ཚོད་གནོན་ཤུགས་སྤྲད་ཡོད་རེད་བ། ད་གང་ལྟར་གནོན་ཤུགས་དང་དཔལ་འབྱོར་ཉེས་པ་ག་རེ་ཅིག་བཏང་གི་ཡོད་ན་གང་ལྟར་ཁོང་ཚོས་དེ་ཡ་མེད་བཏང་བྱས་ཨ་ནི་ཁོ་རང་ཚོ་རང་གི་དེ་རིང་གི་ཆབ་སྲིད་ཀྱི་དགོས་མཁོ་དང་ཡང་མིན་ཆབ་སྲིད་ཀྱི་དེ་རིང་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་དང་ཨ་ནི་ར་ཤི་ཡ་གཉིས་ཀྱི་ད་གང་ལྟར་དེ་འདྲ་གི་གོམ་པ་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་དུས་གལ་ཆེ་བ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཅིག་གོ་ཟིན་ན་ཟེར་འདུག་བ། ཨ་ནི་ད་དེའི་མཉམ་དུ་ད་ང་ཚོ་ཚོད་དཔག་བཟོ་ར་ཡང་མིན་ཏིག་ང་ཚོ་པའི་ཚོད་བགམ་ཅིག་ག་རེ་བྱེད་འདུག་ལབ་ན། ཨ་ནི་གལ་སྲིད་ད་ཨི་རན་དང་ར་ཤི་ཡ་དེ་ཞེ་པོ་ཉེ་བོ་ཆགས་ཡོད་ན་ཨ་ནི་ཡང་དེ་གི་ཤུགས་ལ་ཨ་ནི་ཡང་ཏིག་ཨི་ཟི་རལ་དེ་ཏིག་ཁུ་སིམ་མེར་བསྡད་ན་མ་འགྲིག་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲ་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་ད་དེ་མི་མེད་གནམ་གྲུ་མང་པོ་ཞིག་བཏང་ཡོད་སྐབས་སུ་ཨ་ནི་དྲི་བ་དེ་ལམ་སང་ཨི་ཟི་རལ་སླེབས་ཀྱི་ཡོད། ད་དྲི་བ་ག་རེ་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་རོགས་པ་བྱས་བྱས་ཨ་ནི་ཡུཀ་རེན་ཏག་ཏག་བཟོ་ཡི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁྱེད་ཚོ་ཨི་ཟི་རལ་གྱི་ངོས་ནས་ཡུཀ་རེན་ལ་རོགས་པ་བྱེད་ཀྱི་མ་རེད་དོ་དེ་འདྲས་ཀྱི་དྲི་བ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ད་ལྟ་རང་གི་གནས་སྟངས་ལ་འགྱུར་བ་ཞིག་མ་སླེབས་པ་ནས་གང་ལྟར་མ་འོངས་པ་100%ཨ་ནི་ཨི་ཟི་རལ་གྱི་ངོས་ནས་ཕལ་ཆེར་དེ་འདྲས་ཅིག་ད་འགྱུར་བ་ག་སོགས་ཅིག་ཕལ་ཆེར་བཏང་གི་རེད་བསམ་འདུག་བ། དེ་ག་རེ་ཟེར་ན་ཨི་ཟི་རལ་དང་ཨི་རན་ལབ་མཁན་དེ་རྦད་དེ་དགྲ་དགྲ་ནག་མེ་དང་སྤུ་འདྲ་བོ་རེད་ད་ཁོ་གཉིས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་དགྲ་དགྲ་ནག་དེ་ར་ཤི་ཡ་མཉམ་དུ་ཞེ་པོ་ཉེ་བོ་ཅིག་ཆགས་ཡ་དང་དེ་འདྲས་ཀྱི་ཕར་འགྱུར་བ་ཅིག་སླེབས་སྐབས་སུ་ཨ་ནི་དེ་ལ་གཞིགས་པའི་ཨ་ནི་ད་ཨི་ཟི་རལ་གྱི་ངོས་ནས་སྲིད་ཇུས་ཅིག་ཕལ་ཆེར་ཟིན་གྱི་བསམ་འདུག་བ། ཨ་ནི་ད་དེ་གི་སྲིད་ཇུས་ཟིན་མེད་དེ་ཡང་གལ་སྲིད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལམ་སང་མཇུག་མ་སྒྲིལ་བ་ཡིན་ན་ཡང་མར་རྦད་དེ་2023ལ་ཡང་རྦད་མུ་མཐུད་འགྲོ་བ་ཡིན་ན་ཨ་ནི་100%དེ་དཀྱིལ་མ་ལ་ཨ་ནི་ཡང་ཨི་ཟི་རལ་གྱི་ངོས་ནས་དེ་འདྲ་གི་སྲིད་ཇུས་གསར་བ་དེར་ཕལ་ཆེར་སླེབས་སྲིད་རེད་བ། ད་ད་དུང་སྲིད་ཇུས་གསར་བ་ད་དུང་ག་རེ་ལབ་ཟེར་ན་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡང་ཨ་ནི་ཡུཀ་རེན་ལ་མཚོན་ཆ་དེར་བཏང་སྲིད་ཀྱི་རེད། ད་སྤྱིར་བཏང་ད་ལྟ་བར་དུ་ཨི་ཟི་རལ་གྱི་ངོས་ནས་རྩ་བ་ཉིད་ནས་བཏང་ཡོད་མ་རེད། སྤྱིར་བཏང་ཨི་ཟི་རལ་ལབ་མཁན་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཉེ་ཤོས་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ནང་ལ་ཨ་ནི་ཨི་ཟི་རལ་དེ་ཨ་ནི་ཨ་རི་མཉམ་དུ་ཡོང་རྗེས་ཨ་ནི་རྦད་དེ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་མ་ཐུབ་པ་ལ་གང་ལྟར་ཡུཀ་རེན་ལ་མཚོན་ཆ་བཏང་དགོས་ངེས་རེད་ཡར་དེ་ཡིན་ན་ཨི་ཟི་རལ་ཁོ་རང་གི་ཆབ་སྲིད་ཀྱི་དགོས་མཁོ་དང་ཡང་མིན་ན་ཨི་ཟི་རལ་དང་ར་ཤི་ཡའི་དེ་འདྲ་གི་ད་འབྲེལ་བ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟ་བར་དུ་བཏང་ཡ་མ་རེད་བ། ད་ཡིན་ན་མ་འོངས་པ་100%དེ་འདྲ་གི་འགྱུར་བ་ཞིག་གང་ལྟར་ཡོང་སྲིད་བསམ་འདུག་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་འདུག་ལབ་ན། ད་དེ་སྤྱིར་བཏང་དེའི་སྐོར་ལ་ད་བཤད་ད་ངས་མདང་དགོང་བརྙན་ཐུང་དེ་ད་229ནང་བཤད་རེད་བ། ད་དེ་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆ་ད་ལྟ་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཡང་དཀའ་ངལ་ཞིག་ག་རེ་རེད་ཟེར་ན་ཨ་ནི་ད་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ང་ཚོ་ཡུཀ་རེན་གྱི་དེ་རིང་གི་ད་རྡུལ་ཕྲན་གྱི་བཟོ་གྲྭ་དེའི་ནང་ལ་ཨ་ནི་གཏོར་སྐྱོན་བཏང་ནས་དེ་རིང་དཀའ་ངལ་སླེབས་ཡོད་རེད་བ། ཨ་ནི་ད་གལ་སྲིད་འདི་གི་བཟོ་གྲྭ་དེ་ལ་གཏོར་སྐྱོན་ཐེབས་པ་རེད་དང་ཡང་མིན་འདི་གི་བཟོ་གྲྭ་དེ་ཏིག་ཙམ་ཐོར་རེ་ཞེ་ན་སོ་ཆགས་ཡོད་ན་ཨ་ནི་དེ་དཀའ་ངལ་དེ་ར་ཤི་ཡ་དང་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ཁྱོན་ཡོངས་ལ་གང་ལྟར་དཀའ་ངལ་འཕྲད་ཡས་ཀྱི་ཉེན་ཁ་ཞིག་ཡོད་རེད་ཟེར་ད་ལྟའི་ཆ་ལ་ད་ལབ་བསྡད་ཡོད་རེད་བ། དཔེར་ན་དེ་གི་སྒང་ལ་ད་མདང་དགོང་ཐོག་ལ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་དེ་རིང་ང་ཚོ་ག་རེ་ཟེར་ད་རྡུལ་ཕྲན་བཟོ་གྲྭ་དང་ཡིན་ན་ཡང་མིན་རྡུལ་ཕྲན་དང་འབྲེལ་བ་ཡོད་པ་ལ་དེ་འདྲ་གི་ཚོགས་པ་ཞིག་ཡོད་རེད། དཔེར་ན་དེའི་མིང་ལ་ང་ཚོ་ག་རེ་ཟེར་ན། International Atomic Energy Agency ལབ་རེད། ད་ང་ཚོ་ཕར་ཚིག་ཐུང་ཐུང་བཤད་ན་ད་ལྟ་འདིར་ག་རེ་ཟེར། IAEA ལབ་རེད་བ། འོ་དེའི་ཚོགས་པའི་འགོ་ཁྲིད་དེ་གིས་ཨ་ནི་ད་གང་ལྟར་མདང་དགོང་ཐོག་དེ་དང་འབྲེལ་བ་ཡོད་སྐོར་ལ་ཁོས་སྐད་ཆ་ཐུང་ཐུང་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་ཅིག་ལྟ་ན་བསམ་སོང་། ཡང་འདི་ཁོ་གསལ་པོ་བྱས་རེད་བ། What we are saying, what we are proposing is very simple. Don't shoot at the plant, don't shoot from the plant. My message has been very clear, in the sense that whatever military goals are on the table, they should not include shelling of a nuclear power plant. And on this, I'm very clear. འོ་ད་དེ་ད་མདང་དགོང་དང་ད་དེ་ཁ་སང་དུ་དེ་ཚོགས་པ་དེ་གི་ད་འགོ་ཁྲིད་མཐོ་ཤོས་ཡང་དེ་ཚོགས་པ་དེ་དེ་རེད་ད་མི་གལ་ཆེ་བོ་དེ་ཨ་ནི་དེ་ག་ན་སྐད་ཆ་བཤད་རེད་བ། ཨ་ནི་ད་དེ་སྐད་ཆ་དེ་ཡང་ག་ད་ད་བཤད་ཀྱི་གནད་འགག་ཅིག་གོ་ཐུབ་ལབ་ན་ཨ་ནི་ད་ག་ད་ད་དེའི་ཆར་དེ་གི་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་དཀའ་ངལ་ཅིག་ཡོང་གི་ཡོད་དང་ཨ་ནི་དེ་དཀའ་ངལ་དེ་གང་ལྟར་རྦད་དེ་ཞེད་སྣང་ཚ་པོ་ཆགས་ན་ཨ་ནི་ཡུ་རོབ་ཁྱོན་ཡོངས་ཨ་ནི་འདུག་ས་ནས་རྦད་དེ་འཛམ་གླིང་ཁྱོན་ཡོངས་ལ་དེ་རིང་དཀའ་ངལ་འཕྲད་ཡི་ད་དེ་འདྲ་གི་ཕེ་ཁོ་ཁ་ལོ་ད་དེ་ཚོ་སླེབས་ཡོད་སོང་ཙང་ཨ་ནི་ད་ད་དེའི་ཆར་ཁོ་དེ་འདྲ་སྐད་ཆ་བཤད་དགོས་བྱུང་ཡོད་རེད་བ། ཨ་ནི་ད་དེ་ཡང་ད་དུང་ཁོས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་དེའི་ཆར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཕར་ཞེད་སྣང་ཚ་པོ་ག་པར་འགྲོ་གི་ཡིན་ན་རེད། གང་ལྟར་ད་གང་ལྟར་དམག་མཚམས་ག་རེ་ལམ་སང་བཞག་ཐུབ་ཀྱི་ཡིན་ན་མ་ནས་གང་ལྟར་ཕྱོགས་གཉིས་ཆ་གི་ངོས་ནས་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་རྩ་བ་ཉིད་ནས་མཚོན་ཆ་ག་རེ་དེ་གཏོར་སྐྱོན་མ་བཏང་རོགས་བྱེད་ལབ། ད་དང་པོ་དེ་ལ་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་ཕར་གཏོར་སྐྱོན་མ་བཏང་ཟེར་བ། ཡང་མིན་ན་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་དེ་ཡང་དམག་སྒར་བཟོ་གྲྭ་བྱས་ཀྱང་དེ་ནས་ཚུར་གཏོར་སྐྱོན་དེ་ལ་རྩ་བ་ཉིད་ནས་མ་བཏང་རོགས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཏོར་སྐྱོན་བཏང་བ་ལ་རྡོག་རྡོག་བྱས་འདི་ལ་བཏང་ཚུལ་རང་ཤི་རྒྱག་པ་རེད་ལོ། ད་ཕྱོགས་གཉིས་ཀ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ཡིན་གཅིག་གང་ཅིག་གཏོར་སྐྱོན་མ་བཏང་ཡིན་ན་ཡང་མིན་ད་གང་ལྟར་དེ་གི་ཐོག་ལ་ཚང་མ་གི་བཟོད་བསྲན་བྱེད་རོགས་བྱེད་ལབ་ནས་དེ་འདྲ་གི་གང་ལྟར་ད་ག་རེ་ང་ཚོ་འབོད་སྐུལ་སོགས་ཤུགས་ཆེ་བོ་ད་ལྟའི་ཆ་ལ་ཅིག་བྱེད་ཀྱི་འདུག་བ། ཨ་ནི་ད་ཡིན་ན་དེ་བྱས་པ་ནང་ལྟར་གི་ཨ་ནི་ཡང་ཕར་མཚམས་བཞག་གི་འདུག་དམ་དུ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་ཡ། ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་ཕར་གཏོར་སྐྱོན་དེ་དཔེར་ན་མདང་དགོང་ད་གཏོར་སྐྱོན་ཐེངས་མ་12དེར་བཏང་ཡོང་གི་འདུག་ལོ། ད་དེ་གི་བཟོ་འདྲ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གཏོར་སྐྱོན་བཏང་ཡ་དེ་ལ་ཡང་ད་དེ་ཁས་ལེན་བྱེད་མཁན་རག་གི་ཡོད་མ་རེད། སོ་སོ་ཡུཀ་རེན་གྱི་ངོས་ནས་ཡང་གང་ལྟར་དེ་ང་ཚོ་ངོས་ནས་རྩ་བ་ཉིད་གཏོར་མེད། དེ་ར་ཤི་ཡ་ངོས་ནས་གཏོར་ཡ་རྒྱུ་མཚན་དེ་ང་ཚོ་ཡུཀ་རེན་རྦད་དེ་དེ་འདྲ་གི་ད་དེའི་བཟོ་གྲྭ་དེ་འདི་ལ་གློག་ད་ལྟར་བཏང་གི་ཡོད་རེད་བ། ཨ་ནི་ང་ཚོ་ཡུཀ་རེན་ལ་གློག་དེ་ཚོ་མ་དཀའ་ངལ་འཕྲད་དེ་རིགས་ཆེད་དུ་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་གཏོར་གི་ཡོད་ལབ་རེད་བ། ཨ་ནི་ཕར་ཕྱོགས་ད་ལྟ་ར་ཤི་ཡ་ངོས་ནས་རྒྱུ་མཚན་ག་རེ་སྤྲད་ལབ་ན་ཨ་ནི་ད་ད་ལྟའི་ཆར་འདི་གི་བཟོ་གྲྭ་དེ་ང་ཚོ་ར་ཤི་ཡ་དམག་མི་ངོས་ནས་ཟིན་བསྡད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ར་ཤི་ཡ་དམག་མི་ལ་དེ་འདྲ་གི་དཀའ་ངལ་སྤྲད་དང་ར་ཤི་ཡ་དམག་མི་དེ་ཚོ་ད་གང་ལྟར་དེ་བས་གཏོར་སྐྱོན་བཏང་བཞིན་དུ་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་ལ་མཚོན་ཆ་དེ་གཡུག་རེད་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་གི་ངོས་ནས་ཁས་ལེན་བཟོ་འདྲ་ཞིག་གལ་ བྱེད་ཀྱི་ཡོད་མ་རེད་བ། ད་གང་ལྟར་ཁས་ལེན་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ངོས་ནས་ཨ་ནི་དེ་འདྲའི་གི་གནོན་ཤུགས་སྤྲད། ཡང་མིན་དེ་འདྲའི་གི་འབོད་སྐུལ་བྱས། ཨ་ནི་དམིགས་བསལ་ད་རྒྱལ་སྤྱིའི་གི་ཚོགས་པ་དེ་གི་ཚོགས་མི་ག་ལ་གང་འཚམ་ཅིག་ཕལ་ཆེར་དེའི་འགྲམ་དེ་བ་ཕལ་ཆེར་དེ་བ་བཟོ་གྲྭ་ལ་སླེབས་ཡིན་ས་རེད་བ། ད་དེ་བ་བརྟག་དཔྱད་བྱས་ཡིན་ན་འགྲིག་ག་ཚང་སླེབས་རེད་བ། དཔེར་ན་བྱས་ན་ཁ་སང་ཉི་མ་སླེབས་རེད་དེ། ཡིན་ན་ཁ་སང་ཉི་མ་སླེབས་སྐབས་སུ་ཨ་ནི་དེ་བཟོ་གྲྭ་དེ་ནང་ལ་ཡོད་རྒྱུ་ཡི་ད་གང་དུ་ཏིག་ད་ས་ཆ་ཞེད་སྣང་ཚ་བོ་རེད། ཡང་མིན་ཏིག་དཔེ་ད་ཏིག་ཁ་ལོ་ད། ཕའི་གློག་ཡིན་དུས་ཉར་ཚགས་ཞེད་སྣང་ཚ་ཡོད་རེད་བ། ཨ་ནི་དེ་ཚོ་ནང་ལ་ཕལ་ཆེར་དེའི་སྐབས་སུ་འགྲོ་ཐུབ་ཡོད་ས་མ་རེད། ད་དེ་འགྲོ་མ་ཐུབ་གང་ལྟར་ད་དེའི་སྐབས་སུ་ར་ཤི་ཡ་གི་ནས་ཟིན་བསྡད་རེད་བ། ཨ་ནི་ར་ཤི་ཡ་གི་ནས་གང་ལྟར་ཁོ་ཚོ་མ་བཏང་ཡ་དེ་འདྲས་གང་ལྟར་དཀའ་ངལ་ཅིག་འཕྲད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་འཛམ་གླིང་རྒྱལ་སྤྱིའི་གི་དེར་ཚོགས་པ་ངོས་ནས་ད་དེའི་སྒང་ལ་གང་ལྟར་འབོད་སྐུལ་རེ་གནོན་ཤུགས་ཞེ་པོ་ཞིག་སྤྲད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་གི་ད་ང་ཚོ་འཕྲོད་བསྟེན་ལས་ཁུངས་འདྲ་ལབ་རེད་བ། ཨ་ནི་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ནི་ད་ལྟ་དེ་World Health Body ལབ་མཁན་ཞིག་འདུག་བ། ཨ་ནི་ཁོང་ཚོ་གི་ངོས་ནས་ད་ཚོད་དཔག་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་ངོས་ནས་ད་དེ་འདྲའི་ང་ཚོ་ག་རེ་ཟེར་ད་དེ་སྙན་ཐོ་གི་བཟོ་ཞིག་འཐེན་གྱི་རེད། ད་དེ་ག་རེ་འཐེན་གྱི་ལབ་ན། ད་ད་ལན་ད་ལྟ་ང་ཚོ་ཡོང་བཞིན་པའི་དགུན་ཁ་གི་ནང་ལ་ཨ་ནི་ད་ཡུཀ་རེན་མི་མང་ལ་ཧང་སང་དཀའ་ངལ་འཕྲད་ས་རེད་ལབ། ད་དཔེར་ན་ཁོང་ཚོ་གི་ཚོད་དཔག་ག་རེ་བརྒྱབ་ཟེར་ན་ཨ་ནི་མི་ས་ཡ་མང་པོ་ཅིག་ཨ་ནི་ད་ལན་དགུན་ཁ་ནང་ལ་ཤི་ཡས་ཀྱི་ཉེན་ཁ་ཡོད་ལབ། ད་རེད་བ། ད་དེ་གི་ཉེན་ཁ་ཡོད་ད་ག་རེ་ཆགས་ཟེར་ན་ཨ་ནི་དགུན་ཁ་གི་སྐབས་སུ་ཨ་ནི་ཡུཀ་རེན་ཡིན་ན་ཡང་འདི་གི་ས་ཁུལ་ནང་ལ་ག་ཚོད་ཀྱི་གྲང་མོ་ཡོད་དེ་ང་ཚོ་ཅིག་གོ་ཚིག་འདུག་ཨ། ཨ་ནི་ད་དེ་གྲང་མོ་ཡོད་པ་ལ་ཞིག་ཡོད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཕའི་ནང་ལ་ཡོད་རྒྱུ་གི་ཆུ་མཛོད་དང་ཨ་ནི་གློག་ཁང་ད་བརྒྱ་ཆ་ཐམ་པ་སོང་ན་བརྒྱ་ཆ་ཕྱེད་ཀ་ཙམ་ཅིག་ད་ར་ཤི་ཡའི་ངོས་ནས་གཏོར་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་ངོས་ནས་འཕྲོ་བརླག་བཏང་ཚར་བ། ད་བམ་དེར་ཤི་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་100%ཨ་ནི་ད་ད་ལན་དགུན་ཁ་དེ་ནང་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་འཕྲད་ས་རེད་ལ། ད་ཁོ་ཚོ་གི་ཚོད་དཔག་མི་ས་ཡ་མང་པོ་ཤི་ཡས་ཀྱི་ཉེན་ཁ་ཡོད་ལབ་རེད་བ། ད་ཡིན་ན་ཤི་གི་ཡིན་ན་མིན་ན་གང་ལྟར་དེ་འདྲའི་དཀའ་ངལ་ཅིག་འཕྲད་ཡིན་པ་དེ་ག་ལ་གང་འཚམ་གསལ་བོ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་འདི་དཀའ་ངལ་དེ་ཡང་འཕྲད་རོགས་བྱས་ན་བསམ་མཁན་དེ་ད་འཕྲད་ན་ག་ལ་འདི་དཀའ་ངལ་དེ་དེ་རིང་འཕྲད་ཀྱི་ཆེད་དུ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་གི་གཏོར་ཡ་ཡིན་ན་ཡང་མིན་དེ་འདྲའི་གི་ཐབས་ཇུས་ཅིག་བཏིང་བྱས་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ག་ཚོད་ཡུཀ་རེན་གྱི་དེ་འདྲའི་གི་གློག་ཁང་དང་ཆུ་ཁང་ཆུ་མཛོད་དུ་གཏོར་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གི་གང་ལྟར་ད་ཚོད་དཔག་ཡིན་ན་ཡང་མིན་དེ་འདྲའི་གི་ཕའི་སྙན་ཐོ་ཞིག་བཏིང་གི་རེད་བ། ད་ཡིན་ན་གང་ལྟར་དེ་གི་སྙན་ཐོ་དེ་ལ་གཞིགས་པའི་ད་ལྟ་ཡུཀ་རེན་གྱི་ངོས་ནས་ཡང་ད་གང་ལྟར་གྲ་སྒྲིག་ཅིག་ད་100%ཕལ་ཆེར་ཅིག་བྱེད་ཀྱི་ཡོད་བསམ་འདུག་བ། ད་ཡིན་ན་གང་ལྟར་གྲ་སྒྲིག་བྱས་པ་ནང་ལྟར་གྱི་དེ་འདྲའི་ད་མི་ས་ཡ་མང་པོ་ལ་ལམ་སང་ཕའི་སྙོབ་ཡ་དང་དེ་འདྲ་ཏིག་ད་ཁག་པོ་ཆགས་ཟིན་འདུག་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་དེ་འདྲའི་དཀའ་ངལ་ཅིག་གང་ལྟར་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་མཐའ་མ་དེ་ལ་ད་ང་ཚོ་ཏིས་ད་ལྟ་དེ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་སྐོར་ལ་ཏིས་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་རང་གི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་གི་གནས་སྟངས་དེ་ལ་གཞིགས་བྱས་ད་ང་ཚོ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་12ནང་ལ་ཡིན་ན་ཡང་མིན་ད་ཡོང་བཞིན་པའི་ད་ང་ཚོ་སྤྱི་ཟླ་10ནང་དགུན་ཁ་གྲང་མོ་ཆགས་རེད་བ། ཨ་ནི་ད་དེའི་སྐབས་སུ་གནས་སྟངས་ག་རེ་ཞིག་སླེབས་ཀྱི་རེད་ལབ་མཁན་དེ་སྐོར་ལ་ཡང་ང་ཚོ་ཐུང་ཐུང་ཞིག་གོ་ཚུལ་ན་ཟིན་རེད་བ། ད་དེ་གོ་སའི་གནད་འགག་ག་པར་ཆགས་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ད་ཡང་མིན་དེ་རིང་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཅིག་གིས་ཨ་ནི་ད་དེའི་སྒང་ལ་སྐད་ཆ་བཤད་ཡིན་ད་ཡང་མིན་དེའི་སྒང་ལ་ཚོད་བགམ་གྱི་བཟོ་འདྲ་མང་པོ་བྱེད་ཀྱི་ཡོད་རེད། ད་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་རང་གི་དམག་གི་གནས་སྟངས་དང་ཨ་ནི་ད་ལྟ་རང་གི་གང་ལྟར་ད་ཕྱོགས་གཉིས་ཀྱི་དེ་འདྲ་གི་ད་ཕའི་བྱེད་ལུགས་བྱེད་སྟངས་ལ་གཞིགས་པའི་100%སྤྱི་ཟླ་12ནང་ལ་ཡིན་ན་ཡང་མིན་དགུན་ཁ་གྲང་མོ་དེ་སྐབས་སུ་ཞེད་སྣང་ཚ་བོ་ཞིག་ཡོང་གི་རེད་ལབ་ནས་དེ་འདྲའི་གང་ལྟར་ཚོད་དཔག་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཨ་ནི་ད་དེའི་སྐོར་ལ་ཅིག་གོ་ཚུལ་ན་བསམ་ཚུལ་ཅིག་བསམ་ཚུལ་རེད་བ། དེ་བྱས་ན་ད་གང་ལྟར་ད་ལྟའི་ཆར་ཕའི་ད་ལྟ་ང་ཚོ་དམག་གི་གནས་སྟངས་ཡིན་ན་ཡང་མིན་ད་ལྟའི་ཆར་ཕའི་དམག་གི་ཁ་ཕྱོགས་འདྲ་བོ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ད་ད་ལྟའི་ཆར་ཕའི་གང་ལྟར་ད་ཏིས་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོད་པའི་དེ་རིང་ད་གནས་སྟངས་ཀྱི་བཟོ་ཅིག་ལ་དེ་ད་དོ་དོ་ཤོད་ན་གང་ལྟར་ད་ཕྱོགས་གཉིས་ཆ་ནས་གང་ལྟར་དམག་དེ་ལ་འགྲེལ་བཤད་བྱེད་སྐབས་སུ་ཨ་ནི་རྒྱལ་ཁ་དེ་ཏིས་ད་ཡུཀ་རེན་ལ་ཐོབ་པ་བཟོ་རེད། དེ་རིང་གི་ད་འགྲེལ་བཤད་ཅིག་ལ་འགྲོ་གི་ཡོད། ད་དེ་ཡང་དོ་དོ་ག་རེ་ཟེར་ན་ཨ་ནི་ད་གང་ལྟར་ད་ཁ་སང་སྔོན་མ་ནས་གང་ལྟར་འགོ་བཙུགས་རྗེས་ཨ་ནི་ཡུཀ་རེན་གྱི་ས་ཁུལ་མང་པོ་ཅིག་ནས་ཨ་ནི་ར་ཤི་ཡའི་དམག་མི་མང་པོ་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ད་དེའི་སྐོར་ལ་ངས་འགྲེལ་བཤད་རྒྱག་དགོས་མ་ཤོར་བ། ད་དཔེར་ན་བྱས་ན་ཧར་ཀིབ་ནས་ཕྱིར་འཐེན་བྱས་རེད། ཨ་ནི་ཨེ་ཟུམ་འདྲ་བོ་དང་ལེ་མན་འདྲ་བོ་དང་ཨ་ནི་དེང་སང་ཉེ་ཆར་ད་ལྟ་དེ་གི་ཡུཀ་རེན་གྱི་དེ་རིང་གི་ས་ཁུལ་གལ་ཆེ་ཆེ་ཁེར་སོང་ན་ཡང་ཕར་ཚུར་ག་ལ་གང་ཕྱིར་འཐེན་བྱེད་དགོས་བྱུང་རེད་བ། འོ་དེ་ཚོ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟ་རང་གི་དམག་གི་གནས་སྟངས་ལ་བལྟས་པ་ན་ཨ་ནི་རྒྱལ་ཁ་དེ་ཏིས་ཡུཀ་རེན་ལ་ཐོབ་ཡོད་པའི་དེ་འདྲ་གི་གང་ལྟར་གནས་སྟངས་ཡང་མིན་དེ་འདྲ་ཞིག་ལ་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་རེད་བ། དེ་བཞིན་ད་ཡིན་ན་ཡང་དེ་གི་འགྲེལ་བཤད་རྒྱག་སྟངས་དེ་ཡང་ལོགས་ཀ་ཞིག་སླེབས་ཡོད་རེད་བ། ད་དེ་ལོགས་ཀ་དེ་ག་རེ་རེད་ཟེར་ན། ཨ་ནི་ད་དེ་ལོགས་ཀ་ཚུར་ཕྱོགས་དེ་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ད་ནུབ་ཕྱོགས་རྒྱལ་ཁབ་ལ་ཐོག་ཨ་རི་དང་ཡུ་རོབ་དེ་ལ་རེད་བ། ཨ་ནི་ཁོང་ཚོ་གི་འགྲེལ་བཤད་རྒྱག་སྐབས་སུ་ཨ་ནི་ད་དེ་ད་ལན་རྒྱལ་ཁ་དེ་ཡུཀ་རེན་ད་ད་ལན་ལ་ད་ལྟ་རང་གི་རྒྱལ་ཁ་དེ་ཨ་ནི་ཡུཀ་རེན་ལ་ཐོབ་རྒྱུ་རོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་ལྟ་ཕར་ཕྱོགས་ད་ལྟ་ར་ཤི་ཡ་དང་ཡང་མིན་ན་ར་ཤི་ཡ་ལ་ཉེ་བོ་བྱེད་མཁན་དང་ཡང་མིན་ན་ར་ཤི་ཡ་ལ་ཏིས་ཕར་ཁ་ལོ་དང་ཕྱོགས་བྱེད་མཁན་ཁོང་ཚོ་གི་འགྲེལ་བཤད་ག་རེ་རྒྱག་ཟེར་ན། ཨ་ནི་ད་ད་ལྟ་རང་གི་རྒྱལ་ཁ་དེ་ཨ་ནི་ནེ་ཊོ་ལ་ཐོབ་བཞག་ལབ་ཀྱི་ཡོད་ད། རེད་བ། ད་དེ་ནེ་ཊོ་ལ་ཐོབ་བཞག་ལབ་དུས་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་དང་དམག་ནང་ལ་ར་ཤི་ཡ་དང་ཡུཀ་རེན་གཉིས་གས་འཛིང་ཡ་མ་རེད་ལབ། རྡོག་རྡོག་བཤད་ན་ར་ཤི་ཡ་དང་ནེ་ཊོ་གཉིས་འཛིང་རྗེས་ད་ད་ལྟ་གི་དམག་དེ་ཚོ་ལ་ར་ཤི་ཡ་ཕམ་བཞག་རྡོག་རྡོག་བཤད། ད་དེ་ཡང་ཅི་ད་ང་ཚོ་ཆབ་སྲིད་ཚིག་ནས་བཤད་ན་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་པྲོག་སི་ཝར་རེད་ལབ། པྲོག་སི་ཝར་བ། པྲོག་སི་ཝར་ལ་རྡོག་རྡོག་ག་རེ་ལབ་ཟེར་ན། རྒྱལ་ཁབ་ཞིག་ནང་ལ་ཅི་ལྟར་དམག་རྒྱག་རེད་བ། ཡིན་ན་དེ་དམག་རྒྱག་གི་རྒྱབ་ལོགས་ལ་དེ་གི་འཆར་གཞི་བཏིང་མཁན་དང་ཡང་མ་དེ་དམག་རྒྱག་ག་ལ་ཕེབས་དེ་གི་ད་མཚོན་ཆ་སྤྲད་མཁན་ཚང་མ་རྒྱལ་ཁབ་གཞན་མ་ཡིན་བ་དེ་ཚོ་ལ་ད་ང་ཚོ་པྲོག་སི་ཝར་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་ཡུཀ་རེན་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིགས་པྲོག་སི་ཝར་ཡིན་ཡང་མ་ཁོང་ཚོ་གི་བེད་སྤྱོད་བྱས་བྱས་ཕར་ར་ཤི་ཡ་ལ་འཛིང་བཅུག་བཅུག་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ནེ་ཊོ་ལ་དེ་རྒྱལ་ཁ་ཐོབ་ཡོད་བ་དང་ར་ཤི་ཡ་ལ་དེ་གང་ལྟར་དེ་འདྲ་གི་ཕམ་ཁ་བྱུང་རེད་དོ་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། ད་དེ་གི་འགྲེལ་བཤད་དེ་དང་པོ་དེ་ལ་ར་ཤི་ཡ་རྒྱག་གི་རེད། དེ་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཡང་མ་ན་ར་ཤི་ཡ་ད་དགའ་བོ་ལ་གང་འདུག་ར་ཤི་ཡ་མཉམ་དུ་ཡོད་རྒྱུ་དེ་འགྲེལ་བཤད་དེ་ཅིག་རྒྱབ་བསྡད་རེད་བ། དམིགས་བསལ་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ཡང་མ་ན་ད་ལྟ་ར་ཤི་ཡའི་དེ་ད་གང་ལྟར་ཕའི་གཞུང་དེ་གི་ད་དེ་འདྲ་འགྲེལ་བཤད་ཅིག་མ་རྒྱབ་རང་རྒྱབ་ཆེ་རེད། ར་ཤི་ཡའི་མི་མང་ལ་དེ་མ་རྒྱབ་ཡོད་ན་གཞན་པ་འགྲེལ་བཤད་ག་རྒྱག་ག་མེད་བ། ད་ར་ཤི་ཡ་ལ་ཡིན་ན་དམག་དང་མཚོན་ཆ་ག་ནས་ཞེ་བོ་ཡིན་ལབ་གི་དེ་ཡིན་ན་ད་ད་ལོ་ཞབས་འདྲེན་ཞེ་བོ་བཞག་བ་ད། ཡུཀ་རེན་བརླག་ཤེས་ཡ་མ་རེད་བ། འོ་དེའི་སྐབས་སུ་ད་ང་ཚོ་ཁ་ལོ་དེ་ང་ཚོ་ཁ་ཡོད་ས་འདྲ་ཅིག་གོ་གི་ཡོད་སོང་ཙང་ད་ག་ད་དེ་འདྲས་ཀྱི་འགྲེལ་བཤད་ཅིག་ད་ར་ཤི་ཡའི་སྤྱིར་བཏང་མི་མང་ནང་ལ་དེ་འདྲའི་འགྲེལ་བཤད་ཅིག་རྒྱག་གི་ཉེ་ར་ཆེ་ཡོད། འདི་མཉམ་དུ་སྤྱིར་བཏང་དེ་ད་ར་ཤི་ཡ་ལ་དགའ་བོ་བྱས་ནས་ག་ད་མང་པོ་ཅིག་ད་དེའི་འགྲེལ་བཤད་དེ་ཅིག་རྒྱབ་དེ་རེད་བ། འོ་དེ་ན་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་གནས་སྟངས་འདི་ལ་ད་ནེ་ཊོ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་རེད་མེད་ཡང་མིན་ན་གང་ལྟར་ཡུཀ་རེན་ལ་གང་ལྟར་ཁོ་ནེ་ཊོ་ཡུཀ་རེན་སུ་ཡིན་ན་མིན་ན་གང་ལྟར་རྒྱལ་ཁ་དེ། ཁོ་གཉིས་ལ་ཐོབ་ཉེ་རོགས་དང་ད་ར་ཤི་ཡ་དེ་ཕམ་ཉེ་ཅིག་ལ་དེ་རུ་བ། ད་དེ་ད་ལྟ་རང་གི་གནས་སྟངས་དེ་ཅིག་ཆགས་དེ་འདུག་བ། དེ་ཅག་ད་དེའི་གནས་སྟངས་དེ་ལ་གཞིགས་པའི་ད་ད་ལྟའི་ཆར་ཕའི་ནང་ལ་ག་ལ་ང་ཚོ་དེ་འདྲ་གི་ད་ག་ལོ་ད་དེ་ཅིག་ཡོང་ས་རེད་ལ་ཉེ་དེ་ག་ལ་ད་ཚོད་དཔག་འདྲ་བོ་རེད། ཡང་མ་དེ་འདྲ་གི་ད་ཕའི་ང་ཚོ་ག་ལོ་ད་ང་ཚོ་ག་ལོ་ད་དེ་འདྲ་གི་ད་ཚོད་དཔག་ལ་རོ་བ། ཚོད་དཔག་འདྲ་ལམ་ཁ་གསུམ་ཅིག་བྱས་ད། ཆབ་སྲིད་དཔྱད་པ་ཞིག་ནས་ཡང་མིན་ཡང་གནས་ཚུལ་དབྱེ་ཞིབ་པ་དེ་རུ་བ། ད་ཁོང་ཚོ་གི་གསུམ་ག་རེ་བྱས་ན་ཡང་མེད་ན་ད་ད་ལན་དེ་འདྲ་ང་ཚོ་ག་རེ་ཟ་དེ་ད་དེང་སང་ཉེ་ཆར་དེ་འདྲ་G20་གི་ཚོགས་འདུ་དེ་ཚོགས་ཡོད་པ་དེ་འདྲ་དེ་ཕའི་དེ་འདྲ་ཨིན་ཌོ་ནེ་ཤི་ཡ་ནང་རུ་བ། དེའི་ནང་ལ་དམིགས་བསལ་ད་འཛམ་གླིང་ད་ག་ལ་ང་ཚོ་རྒྱལ་སྤྱི་གི་དཔོན་ད་དཔོན་རིགས་གལ་ཆེ་ཚང་མ་ཕའི་ནང་སླེབས་རུ་བ། འོ་དེ་འདྲ་སོང་ཙང་G20་གི་ཚོགས་འདུ་ཚར་རིགས་རྗེས་ལ་100%ཁོང་ཚོ་གི་ངོས་ནས་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནང་སོ་ལུ་ཤུན་ལབ་རུ་བ། ཡང་མིན་ན་ཁོང་ཚོ་གི་ངོས་ནས་དེ་འདྲ་གི་ད་ཐབས་ཇུས་ཡིན་ན་ཡང་མིན་དེ་འདྲ་གི་ཐབས་ཤེས་ར་ཅིག་ཁུར་བྱས་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཕལ་ཆེར་མཚམས་ཤིག་བཞག་གི་མེད་རེད་བསམ་པའི་དེ་འདྲ་གི་གང་ལྟར་ཚོད་དཔག་ཅིག་བྱས་རེད་བ། ད་དེ་འདྲ་གི་གང་ལྟར་ད་རེ་བ་ཞིག་བརྒྱབ་རེད་བ། ད་དེ་གལ་བྱུང་ཡོད་མ་རེད། དོ་ཤ་ན་ད་ལན་G20་གི་ཚོགས་འདུ་དེ་ཚར་རྗེས་གལ་བྱུང་མ་སོང་བ། ད་དོ་ཤ་ན་གལ་འབྲས་བུ་དེ་མ་སོང་ན་ད་ར་ཤི་ཡ་ཡུཀ་རེན་དམག་དེ་གལ་མཚམས་བཞག་མ་སོང་བ། འོ་དེ་འདྲ་སོང་ཙང་དེའི་ཚོད་དཔག་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་བ། གཉིས་པ་དེ་ད་ཁོང་ཚོ་ག་ད་རེ་བ་ཡང་མ་ཁོང་ཚོ་ཚོད་དཔག་ག་རེ་བྱས་ན་ན། ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་བར་ལ་ཡིན་ན་ཡང་ད་ལྟ་ར་ཤི་ཡ་དང་ཨ་རི་གཉིས་བར་ལ་གསང་བའི་ཐོག་ནས་དེ་འདྲ་གི་གྲོས་མོལ་འདྲ་འདྲ་བྱས་རྗེས་དམག་མཚམས་བཞག་ཡ་དེ་འདྲ་གི་རེ་བ་ཞིག་ག་ལ་བརྒྱབ་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཁ་སང་ཉི་མ་གནས་ཚུལ་ག་རེ་ཐོན་གྱི་ལབ་ན་ད་ལྟ་ང་ཚོ་ཏུར་ཀི་གི་ད་ལྟ་རྒྱལ་ས་ལ་འོ་ཡང་མ་ཏུར་ཀི་དེ་འདྲའི་གྲོང་ཁྱེར་ད་ལྟ་ཨི་སྟན་བུལ་ནང་ལ་ད་ལྟ་ཨ་རི་གི་དེ་འདྲའི་སྐུ་ཚབ་ཡིན་ན་རེད། ཡང་ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་ཐུག་ཡས་ཡིན་པའི་དེ་ད་ཐུག་ཡས་ཡོད་ཡང་ཐུག་ཡས་ཡིན་པའི་དེ་འདྲའི་ག་ད་གནས་ཚུལ་མང་པོ་ཐོན། ད་དེ་ཐུག་ཡས་ད་དུང་ཁོ་གཉིས་སྐད་ཆ་བཤད་རྗེས་དམག་མཚམས་བཞག་ཡིན་པའི་དེ་འདྲའི་གི་ཁ་ལོ་གནས་ཚུལ་ཟེར་ཡོང་གི་རེད་བ། ད་ཡིན་ན་མཐའ་མ་དེ་ལ་དེ་གི་ཚོད་དཔག་དེ་ཡང་གལ་ཆུང་ཡོད་མ་རེད། ད་གང་ལྟར་དེ་གི་གནས་ཚུལ་དེ་ལ་གང་ལྟར་དེ་འདྲའི་གི་ཚོད་དཔག་བརྒྱབ་བྱས་བདུན་ཕྲག་གཅིག་གཉིས་ཤིག་འགྲོ་ཡོད་རེད་བ། ད་དེ་བདུན་ཕྲག་གཅིག་གཉིས་ནང་ལ་གལ་གོ་ཡ་ཡོད་མ་དེ་འདྲའི་གི་གསང་བའི་ཐོག་ནས་གྲོས་མོལ་བྱས་རྗེས་དམག་མཚམས་བཞག་ཡ་དང་དེ་འདྲའི་གི་རྩ་བ་ཉིད་ནས་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་དེའི་ཚོད་བགམ་གཉིས་པ་དེ་བྱུང་ཡོད་མ་རེད་བ། ད་དེ་མཉམ་དུ་ཚོད་བགམ་གསུམ་པ་དེ་ག་རེ་རེད་ཟེར་ན། ད་དེ་འདྲ་དེང་སང་ཉེ་ཆར་དེ་འདྲ་ཨ་རི་གི་ནང་ལ་དེ་འདྲ་འདི་གི་གྲོས་ཚོགས་གོང་མ་ལ་ཡང་མ་དེ་འདྲ་གི་ཏང་ལྟར་འོས་བསྡུ་གལ་ཆེ་བོ་ཞིག་འགྲོ་ཡིན་པ། ད་དེ་གི་འོས་བསྡུ་དེ་ལ་གཞིགས་པའི་ཡང་ཕེ་དེ་འདྲ་ཨ་རི་གི་དེ་རིང་ང་ཚོ་ད་གྲོས་ཚོགས་གོང་འོག་གཉིས་ལ་དེ་འདྲ་ད་ཆབ་སྲིད་ཚོགས་པ་གི་ག་ལ་ད་མི་མང་ཉུང་དང་དེ་འདྲ་འགྱུར་བ་ཞིག་ལ་འགྲོ་བྱས་ཡང་དེ་ལ་གཞིགས་པའི་དེ་འདྲ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཉུང་རུ་འགྲོ་ཡ་དང་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་བྱས་ཡང་དམག་མཚམས་བཞག་ཡ་ཡིན་ན་ཡང་མ་དེ་འདྲ་གི་གང་ལྟར་ཅིག་ཕེ་འགྱུར་བ་ཞིག་སླེབས་ཀྱི་རེད་བསམ་དེ་འདྲ་གི་རེ་བ་ཞིག་བརྒྱབ་ཏེ་དེ་གི་རེ་བ་དེའང་ཡང་ཞེ་དྲག་ཞེ་དྲག་ཅིག་ཏག་ཏག་ཅིག་གལ་བསྡད་མ་གཏོགས་ཤེས་བ་ན་གང་ལྟར་ཨ་རི་ནང་ལ་ད་དེ་འདྲ་གི་འགྱུར་བ་དཔེ་ཧང་སང་ཞེ་ན་ཚ་དེ་གལ་ལས་བྱུང་མེད་ཚོར་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ག་ལོ་ང་ཚོ་དེ་འདྲ་གི་ད་གནས་སྟངས་ལ་ཡང་མ་དེ་འདྲ་གི་གང་ལྟར་ཚོད་བགམ་གསུམ་ལ་བརྟེན་བྱས་ད་གང་ལྟར་ད་ལས་ཀྱི་ད་དམག་མཚམས་ཏིག་བཞག་ཡ་གི་ད་རེ་བ་ཞིག་ཡ་རེད་ཟེར་དེ་ཅིག་ཡ་རེད་དེ་དེ་འདྲ་ཞིག་གང་ལྟར་ཕེ་ང་ཚོ་ག་རེ་ད་ཚད་གཞི་འདྲ་ཞིག་བརྒྱབ་རེད་དེ་ཡིན་ན་དེ། གལ་བྱུང་ཡོད་མ་རེད། བྱུང་མེད་པ་སོང་མ་ཚད་ད་ལྟའི་ཆ་ལ་དེ་བྱུང་གི་ཡོད་པའི་དེ་འདྲ་གི་ད་རྣམ་འགྱུར་ཟེར་རྩ་བ་ཉིད་ནས་ཡོད་མ་རེད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་མཐའ་མ་དེ་ལ་ང་ཚོ་ཡི་ཚོད་བགམ་ལ་ཡང་མ་མཐའ་མ་དེ་ལ་ད་དེ་འདྲ་གཅིག་ལས་ཀྱི་ག་རེ་ཟེར་ང་ཚོ་ཡི་ད་ ཁ་ལོ་ད་ང་ཚོ་ཡང་ཕེ་དེ་འདྲ་ཅིག་ཡོང་ས་རེད་ལབ་མཁན་དེ་འདྲ་གི་ད་ཕེ་ཡང་ཚོད་དཔག་ཅིག་སླེབས་རེད་བ། ད་དེ་ག་རེ་རེད་ན། ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་འཛིང་ཡས་ཀྱི་གྲ་སྒྲིག་བྱས་ནས་ཡང་དེ་འདྲ་ཅིག་སྒུག་བསྡད་ཡོད་ལབ་ད། ད་དེ་སྒུག་ཡས་ཀྱི་གནད་འགག་ག་རེ་ཟེར་ན། ད་དེ་འདྲ་ཡུཀ་རེན་གྱི་ནང་ལ་རྦད་དེ་གིང་ཀ་གྲངས་གཞི་དེ་སླེབས་སྒུག་བསྡད་ཡོད་ལབ་ད། ད་སྤྱིར་བཏང་དེ་འདྲ་གིང་ཀ་རེད་དེ་ཡིན་ན་རྦད་དེ་གྲངས་གཞི་དེ་འདྲ་སླེབས་ཡོད་མ་རེད་བ། འོ་དེ་གྲངས་གཞི་དེ་སླེབས་སྐབས་སུ་ཨ་ནི་ཁོང་ཚོ་གིས་ནས་100%ཤུགས་ཆེ་བོ་ཞིག་ག་འདྲ་ཚུར་ཡུཀ་རེན་ལ་འཛིང་གི་རེད་ལབ་ཡོད་ད། ད་དེ་ཡི་གིང་ཀ་གྲངས་གཞི་དེ་ཕལ་ཆེར་ད་ལྟ་ང་ཚོ་སྤྱི་ཟླ་12ཀྱི་ད་ང་ཚོ་ཟླ་མགོ་དེ་ཚོ་ཡིན་ན་ཡང་མིན་ཟླ་མཇུག་དེ་ཚོ་ལ་ཕལ་ཆེར་སླེབས་ཀྱི་ཡོད་དེ་རེད་ཀྱི་ད་ཚོད་དཔག་བྱེད་རུ་བ། འོ་དེའི་སྐབས་སུ་གང་ལྟར་ད་ར་ཤི་ཡ་དང་ཡང་ད་ལྟ་ག་ས་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་འཛིང་རྗེས་ཨ་ནི་ཡང་ད་ལྟ་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་རིང་གི་ཁྱབ་བསྒྲགས་བྱེད་རྒྱུ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཞེ་ཅིག་ཕར་ར་ཤི་ཡ་འོག་ལ་བཅུག་ཡིན་པ། འོ་དེ་ཚོ་ཚང་མ་ཚུར་སྒོ་ནས་དེ་རིང་ལེན་གྱི་ད་དེ་འདྲ་གི་ཉེན་ཁ་ཞིག་ཡོད་རེད་ཟེར་ད་དེ་ཚོ་དེ་རིང་གི་ཚོད་བགམ་ཅིག་བྱེད་ཀྱི་རེད་བ། ད་ཡིན་ན་དེའི་ཚོད་བགམ་དེ་རྦད་དེ་འདྲ་ཅིག་ཡོང་གི་རེད་ལབ་མཁན་དེ་རིང་གི་ཡང་ང་ཚོ་ངེས་ཤེས་ཤེས་པ་ན་ད་གལ་ཐིག་གི་མ་རེད་བ། ད་ཡིན་ན་ག་ད་དེ་འདྲ་གི་གང་ལྟར་ཕེ་ཚོད་དཔག་ཅིག་བྱེད་དེ་འདུག་བ། དེ་བྱས་ད་གང་ལྟར་དེ་མ་ཡོང་གི་སྔོན་ལ་ཡང་དེ་འདྲ་ཡང་ཕན་ཚུན་བར་ལ་གྲོས་མོལ་བྱས་ཡིན་ན་ཡང་མིན་ན་ཕན་ཚུན་བར་ལ་དེ་འདྲ་གི་སྐད་ཆ་བཤད་རྗེས་ཡང་དེ་འདྲ་གི་ག་རེ་ཟེར་ང་ཚོ་དེ་དམག་མཚམས་བཞག་དེར་ད་ཡོང་སྲིད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཕེ་དཀའ་ངལ་ཞེ་པོ་ཞིག་དང་གང་ལྟར་ད་ལྟའི་ཆ་ལ་ཕེ་གནས་སྟངས་དེ་ཁོ་ཛ་དྲག་རུ་འགྲོ་ཡོད་སོང་ཙང་ཨ་ནི་ཡང་དེ་འདྲའི་དཀྱིལ་མ་དེ་ནས་གང་ལྟར་ད་རྦད་དེ་མཐའ་མ་ཅིག་ལ་མཐའ་མ་དེ་ལ་ཕྱོགས་གཉིས་ཆ་འུ་ཐུག་བྱས་ཨ་ནི་ཡང་དེ་འདྲའི་གི་གྲོས་མོལ་བྱས་དེ་འདྲའི་གི་ཕལ་ཆེར་ད་གནས་ཚུལ་དེ་འདྲ་ཅིག་ཕ་ས་དེ་འདྲའི་གི་འགྱུར་བ་དེ་ཡོང་སྲིད་བསམ་འདུག་བ། ད་ཡིན་ན་ཡང་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་དེ་ལྟར་སྤྱིར་བཏང་ཁ་སང་སྔོན་མ་དེ་ལྟར་འདི། དེ་ལྟར་ཨ་རི་གི་ངོས་ནས་དེ་ལྟར་ཡུཀ་རེན་ལ་ཕར་དེའི་གནོན་ཤུགས་སུ་སྤྲད་ཀྱི་འདུག་ད་ང་ཚོ་གནོན་ཤུགས་སུ་སྤྲད་ཀྱི་འདུག་ད་ཡུཀ་རེན་གྱི་གཞུང་དེ་ལྟར་ཛེ་ལན་སི་ཀི་གི་གཞུང་དེ་ལ་གནོན་ཤུགས་ག་རེ་སྤྲད་ལབ་ན། ཨ་ནི་ད་གང་ལྟར་ཛེ་ལན་སི་ཀི་གཞུང་དེ་ངོས་ནས་ཨ་ནི་ད་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་དགོས་རེད། ཨ་ནི་ད་གྲོས་མོལ་བྱས་ཏེ་ད་ལན་དཀའ་ངལ་དེ་སེལ་དགོས་རེད་མདོག་མདོག་དེ་འདྲའི་གང་ལྟར་གནོན་ཤུགས་དེ་ཁ་སང་ཉི་མ་སྤྲད་ཡོད་པའི་དེ་རིང་གི་གནས་ཚུལ་ཅིག་བྱུང་སོང་བ། ད་དེའི་གནས་ཚུལ་དེ་ཁ་སང་ཉི་མ་བྱུང་ཡོད་ནས་ཡང་དེ་ལྟར་མདང་དགོང་ཐོག་ཡང་གནས་ཚུལ་ཞིག་ཡོང་དུས་རོ་ཡང་ད་དེའི་གནས་ཚུལ་ག་ཚད་བདེན་པ་མིན་གྱི་གལ་གོ་ཚུལ་མ་སོང་བ། ད་གང་ལྟར་མདང་དགོང་ཐོག་གནས་ཚུལ་ཅིག་ག་རེ་ཡོང་གི་ཡོད་ན། ཨ་ནི་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ར་ཤི་ཡ་མཉམ་དུ་གང་ལྟར་གྲོས་མོལ་བྱས་རྗེས་ཨ་ནི་དམག་མཚམས་བཞག་ག་ཡི་འདོད་པ་མེད་ལབ་མཁན་དེ་འདྲ་གི་སྐད་ཆ་དེ་ཕལ་ཆེར་ད་དེ་ལྟར་ཨ་རི་གི་དེ་འདྲའི་གང་ཚོ་ག་རེ་ཟེར་དེ་འདྲ་བདེ་སྲུང་གི་དེ་རིགས་ཀྱི་ད་ང་ཚོ་ལམ་སྟོན་གནང་མཁན་ཇེག་སེ་ལི་ཝན་གྱིས་བཤད་རེད་ལབ་མཁན་དེ་འདྲ་གི་གནས་ཚུལ་དེ་ལ་ཡོང་གི་རེད་བ། འོ་དེ་ལབ་ཡོད་སྐབས་སུ་ཡང་ཏིག་འགྱུར་བ་ཞིག་འགྲོ་ཡོད། དེ་གི་གནས་སྟངས་བྱུང་གི་ད་འགྱུར་བ་ག་རེ་ཟེར་ན། ཨ་ནི་ཁ་སང་ཉི་མ་ད་གྲོས་མོལ་བྱས་བསྡད་པ་ཡོད་ཟེར་བ་དང་ཨ་ནི་ཡང་ད་ལྟའི་ཆ་ལ་ད་གྲོས་མོལ་བྱས་ཀྱི་གང་ལྟར་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་མེད་པའི་དེ་འདྲ་ཞིག་གནས་ཚུལ་དེ་འདྲ་ཞིག་ཡོང་སྐབས་སུ་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཕེ་འགྱུར་བ་ཅིག་ཡོང་གི་ཡོད་དེ་འདྲ་ཞིག་བཟོ་འདྲ་ཞིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ང་ཚོ་གང་ལྟར་མཐའ་མ་དེ་ལ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཨ་ནི་ད་རུང་ཡིན་ན་ད་ལྟ་དེ་མཇུག་གས་སྒྲིལ་ཡོད་མ་རེད། རེད་བ། ཨ་ནི་མཇུག་མ་སྒྲིལ་བ་ཙམ་མ་ཟད་ཨ་ནི་ད་དེ་ད་རུང་ཕར་ཞེད་སྣང་ཚ་རུ་འགྲོ་ཡ་ན་དེ་འདྲ་གི་ཕེ་100%དེ་འདྲ་གི་ཉེན་ཁ་དེ་ར་ཡོད་རེད་བ། ཨ་ནི་ད་དེ་ཉེན་ཁ་ཡོད་པ་ནང་ལྟར་གི་ཡང་དེ་འདྲ་ཁ་ལོ་ད་དེ་རྦད་དེ་མཚམས་བཞག་ག་མེད་པ་དེ་ར་གལ་མ་རེད། ཡང་མཚམས་བཞག་ག་ན་དེ་འདྲ་མཚམས་མཚམས་དེ་ད་ང་ཚོ་ཨ་རི་ཡིན་ན་རེད། ཡང་མིན་ན་ག་འདྲ་རྒྱལ་ཁབ་གཞན་མ་དེ་ཚོ་དཀྱིལ་མ་ལ་བར་འདུམ་དེ་རྒྱབ་ཡང་ཁོ་ནི་དམག་མཚམས་བཞག་ག་དེ་ར་ཅིག་ཡོང་སྲིད་བསམ་འདུག་བ། ཨ་ནི་ད་ཡིན་ན་དེ་དམག་མཚམས་བཞག་ག་དེ་ལ་ཡང་ད་ཆ་རྐྱེན་ག་རེ་དགོས་ལབ་ན། ཨ་ནི་ཕྱོགས་གཉིས་ཆ་གི་ངོས་ནས་གུ་ཡངས་ཀྱི་བསམ་བློ་ལེན་གྱི་མེད་པ་ཡིན་ན་ཨ་ནི་དམག་མཚམས་བཞག་ག་ད་2022ཕར་23ནང་ལ་ལོ་གང་ལྟར་བཞག་ཐུབ་ཀྱི་མ་རེད། ད་དེ་གི་གུ་ཡངས་ཀྱི་བསམ་བློ་གོ་རྟོགས་ག་རེ་ལབ་ཟེར་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཡང་གང་ལྟར་ད་ཧམ་པ་ཁོ་རང་བཤད་རྗེས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཚང་མ་ཟ་ཡིན་ལབ་མཁན་དེ་ཏིག་ཅིག་ཁ་ལོ་ད་དེ་འདྲའི་ག་རེ་ཟ་དེ། ད་ཁ་ལ་ང་ཚོ་ཨིན་ཇི་དང་གིབ་ཨབ་མ་བྱེད་རང་བྱེད་ཆ་ད་དེ་ཀླད་སྟོང་མ་བྱེད་རང་བྱེད་བྱེད་རུ་བ། ཨ་ནི་ད་དེ་ཀླད་སྟོང་མ་བྱེད་གང་ལྟར་དེ་ས་ཁུལ་ཤི་དེ་གང་ལྟར་ཟ་ཡིན་ལབ་ན་དེ་ཕལ་ཆེར་ཡུཀ་རེན་གྱི་ནས་རྩ་བ་ཉིད་ནས་ཁས་ལེན་ཅིག་བྱེད་ཀྱི་མ་རེད་བསམ་འདུག་བ། ད་རྡུལ་ཕྲན་མཚོན་ཆ་གཡུག་པ་ན་ཕལ་ཆེར་ད་ཁས་ལེན་བྱེད་ཁག་པོ་རེད་བསམ་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་གང་ལྟར་ད་མཐའ་མ་དེར་འུ་ཐུག་ཡ་ན་ཨ་ནི་ཕར་ད་ར་ཤི་ཡ་ལ་མ་བརྟེན་རང་བརྟེན་ཆགས་ཀྱི་ཡོད་ད། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་དེ་རེད། ད་འཛམ་གླིང་རྒྱལ་སྤྱི་གི་དངོས་གནས་ཀྱི་ཆབ་སྲིད་ཀྱི་ད་ཕའི་ངོ་གདོང་ངོ་མ་དེ་དེ་རེད་ད། ད་ཕའི་འུ་ཐུག་སྐབས་སུ་ཨ་ནི་དེ་ད་ང་ཚོ་ད་ལྟ་ནམ་རྒྱུན་ཞེ་པོ་བཤད་ཀྱི་དྲང་བདེན་ལབ་མཁན་དང་ཨ་ནི་ང་ཚོ་ག་རེ་ཟེར་ད་དེ་ཚང་མ་ལ་ཐོབ་ཐང་གཅིག་པ་ལབ་མཁན་དེ་བཤད་ས་ཞིག་གང་ཡང་ཡོད་མ་རེད། ད་མཐའ་མ་དེ་ལ་གང་ལྟར་ཕའི་སྟོབས་ཆེན་རྒྱལ་ཁབ་དེ་ལ་བརྟེན་བྱས་ཨ་ནི་ལམ་ཁ་དེ་ལ་མ་འགྲོ་རང་འགྲོ་ཆགས་ཀྱི་འདུག་བ། ཨ་ནི་ད་ད་དུང་ངས་སྐད་ཆ་ག་ཆགས་ན་ཡུཀ་རེན་ཡང་མཐའ་མ་གང་ལྟར་ཕར་ར་ཤི་ཡ་ལ་མ་བརྟེན་རང་བརྟེན་གྱི་དེ་འདྲ་གི་གནས་སྟངས་ཅིག་ལ། ད་གང་ལྟར་ཕའི་གོམ་པ་བརྒྱབ་བྱས་ཨ་ནི་མཐའ་མ་གང་ལྟར་དམག་མཚམས་དེ་ལ་བཞག་ཡ་ཅིག་དེ་ཅིག་གོ་སྐབས་ཅིག་ཡོད་བསམ་འདུག་བ། དེ་མ་གཏོགས་ཨ་ནི་གང་ལྟར་ཕྱོགས་གཉིས་ཆར་གྱི་ནས་གུ་ཡངས་ཀྱི་བསམ་བློ་མ་བཏང་བ་རྦད་དེ་ད་དམག་ས་རང་ནས་ཐག་བཅད་ལབ་ན་ཨ་ནི་ད་གང་ལྟར་དེ་རྦད་དེ་ལས་སླ་བོ་དེ་རིགས་ཐག་ཅིག་གལ་ཆེ་ཐུབ་མ་བསམ་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ཏིག་ཙམ་ད་ཁྲིད་ནས་མང་པོ་ཞིག་བཤད་སོང་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཏིག་ཙམ་རིང་ཡང་དྲ་བརྙན་ལ་བྱེད་འདུག་བ། དེ་བྱས་ན་ཡང་ང་ཚོ་སང་ཉིན་གནངས་ཉིན་དུ་ད་ལྟ་ཡང་ང་ཚོ་དེ་འདྲ་གི་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ནས་གཞིགས་བྱས་ཨ་ནི་ཡང་ངས་དེ་འདྲ་ཏིག་བརྙན་ཐུང་དེར་བཟོ་ཡ་ཐབས་བྱས་ཨ་ནི་ཚང་མ་གཟིགས་རོགས་གྱིས་ལགས། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།